སློབ་ཕྲུག་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཁ་སང་ངས་འདི་ནས་མར་རྣམ་པ་ཚོ་ལ་ཡ་སློབ་ཚན་དང་པོ་འདི་ཡིན་པ། བརྗོད་པ་ལ་དཔྱོད་པའི་སློབ་ཚན་དང་པོ། ང་ཚོ་རྟགས་འཇུག་དེའི་ནང་ལོགས་ནས་ངས་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཞུ་གི་རེད་པ། ད་བྱ་བྱེད་ཐ་དད་པ་དང་ཐ་མི་དད་པ། ད་གཙོ་བོ་འདྲ་པོ་ཅིག་དེ་གཉིས་སྒང་ལ་འགྲེལ་བཤད་ཞུས་པ་རེད། ད་དེ་རིང་ཡང་ང་ཚོ་བྱ་ཚིག་ཁོ་རང་གི་བྱ་ཚིག་ནང་གསེས་དབྱེ་བ་ག་འདྲ་ག་འདྲ་ཕྱེ་གི་ཡོད་མེད་དེ་ཚོའི་སྒང་ལ་མར་རོབ་ཙམ་ཞུས་ན་བསམ་པ་རེད། བྱ་ཚིག་གི་དབྱེ་བ་གཤམ་གསལ་ཞེས་འདི་བྲིས་ཡོད། ངོ་བོའི་སྒོ་ནས་དབྱེ་བ་གཅིག་བྱས། ཨ་ནི་རྣམ་འགྱུར་གྱི་སྒོ་ནས་དབྱེ་བ་ཟེར་ཡ་དེ་འདྲས། གཅིག་ཐ་དད་ཀྱི་སྒོ་ནས་དབྱེ་བ་ཟེར་ཡ་དེ་འདྲས། ལས་ཀྱི་སྒོ་ནས་དབྱེ་བ། དུས་ཀྱི་སྒོ་ནས་དབྱེ་བ་ཟེར། ད་ནམ་རྒྱུན་དབྱེ་བ་དེ་འདྲས་ཕྱེ་བསྡད་ཀྱི་འདུག་གཅིག་བྱས་ན་དབྱེ་བ་ཕྱེ་སྟངས་མང་དྲགས་ཡོད་འགྲོ། ཡིན་ནའི་རེད། ནམ་རྒྱུན་གསུང་སྟངས་གཞིར་བཟུང་གིས་མར་ཞུ་དགོས་རེད་པ། ད་ངོ་བོའི་སྒོ་ནས་དབྱེ་བ་ཟེར་དུས་ཙམ་པ་ཨ་ནི། ནམ་རྒྱུན་སློབ་ཚན་དེ་ཚོ་ག་རེ་དབྱེ་བ་ཕྱེ་གནང་པ་ཡིན་ནའི་ལས། ངོ་བོའི་སྒོ་ནས་དབྱེ་བ་ཕྱེ་དུས་ཙམ་པ་ཨ་ནི། དབྱེ་བ་ངོ་མ་དེ་འདི་ཆགས་འགྲོ་གི་རེད། ནམ་རྒྱུན་ང་ཚོ་དེ་ཚོ་གཞུང་དེ་ཚོའི་ནང་ལོགས་ལ་ཡང་ངོ་བོའི་སྒོ་ནས་དབྱེ་བ་དང་སྒྲ་ཡི་འཇུག་རིགས་ཀྱི་སྒོ་ནས་དབྱེ་བ་ཅིག་བྱས་དེ་འདྲ་ཕྱེ་གནང་གི་རེད། ད་ངོ་བོའི་སྒོ་ནས་དབྱེ་བ་ཟེར་དུས་ཙམ་པ་ལ་ཡ་ད་དབྱེ་བ་ངོ་མ་དེ་འདི་ཆགས་ཀྱི་ཡོད་རེད་ད། རེད་པ། བྱས་ཙང་བྱ་ཚིག་ལ་ཡང་ངོ་བོའི་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན་བྱེད་འབྲེལ་དང་བྱེད་མེད་གཉིས། བྱེད་འབྲེལ་དང་བྱེད་མེད། བྱེད་འབྲེལ་དང་བྱེད་མེད་ཀྱི་སྒོ་ནས། བྱེད་འབྲེལ་ཟེར་ཙམ་པ་ལ་ཡ་འདི་ཡིན་པ། དེ། བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་ཚིག་དེ་རེད། མདོར་བསྡུས་ན་ད་བྱ་བྱེད་ཐ་དད་པའི་བྱ་ཚིག་དེ་རེད། ཨ་ནི་བྱེད་མེད་ཞུ་དུས་ཙམ་པ་ལ་ཡ་བྱེད་པ་པོ་དངོས་སུ་མ་ཞུགས་པའི་བྱ་ཚིག་ཅིག་སླེབས་ཀྱི་རེད། བྱ་བ་ཅིག་སླེབས་ཀྱི་རེད་པ། བྱས་ཙང་འདི་བྱ་བྱེད་ཐ་མི་དད་པའི་བྱ་ཚིག་དེ་རེད། ད་བྱ་ཚིག་ཡིན་ན་ད་དེ་གཉིས་གང་རུང་ཡིན་དགོས་ཀྱི་ཡོད་རེད། ཡང་ན་བྱེད་འབྲེལ་ལས་ཚིག་རེད། ཡང་ན་བྱེད་མེད་ལས་ཚིག་རེད། ད་བྱ་ཚིག་ཕུང་གསུམ་པ་ཅིག་ཡོད་མ་རེད་ཞུ་འགྲིག་རེད་པ། བྱས་ཙང་ངོ་བོའི་སྒོ་ནས་དབྱེ་བ་ཕྱེ་ན་དེ་གཉིས་བྱས། ད་དེ་ནས་བྱ་ཚིག་ཁོ་རང་གི་རྣམ་འགྱུར་གྱི་སྒོ་ནས་ཕར་དབྱེ་བ་ཕྱེ་དུས་ཨ་ནི་གཟུགས་འགྱུར་མི་འགྱུར། བྱ་ཚིག་གཟུགས་འགྱུར་བ་དང་བྱ་ཚིག་གཟུགས་མི་འགྱུར་བ། དཔེར་ན་ང་ཚོ་དུས་གསུམ་ཁྱབ་མཉམ་འདི་གི་དེ་ད་བྱ་ཚིག་གཟུགས་འགྱུར་གྱི་ཡོད་མ་རེད། རེད་པ། མཁྱེན་ཟེར་ཡ། འཁོར་ཟེར་ཡ། ཤེས་ཟེར་ཡ། ལ་སོགས་པ། ཨ་ནི་བྱ་ཚིག་གཟུགས་མི་འགྱུར་བ་རེད། ད་ཡང་དེ་ཚོའི་གཟུགས་འགྱུར་བའི་བྱ་ཚིག་དེ་ད་ལྟ་དེ་ཚོ་དུས་གསུམ་སྤྱི་དེ་གི་ནང་ལ་ཡ་བྱ་ཚིག་གཟུགས་འགྱུར་བ་དེ་ཤུགས་ཆེན་པོ་ཡོང་གི་ཡོད་རེད་པ། བཀག་པ་ཟེར་ཡ། དགག་པ་ཟེར་ཡ། འགོག་པ་ཟེར་ཡ། མིང་འདྲ་པོ་བྱས་ན་མིང་བཏགས་པ་རེད། གདགས་པ་རེད། འདོགས་པ་རེད། ཐོགས་ཤིག་ཟེར་ཡ། ས་བོན་འདྲ་པོ་བྱས་ན་ས་བོན་བཏབ་ཟེར། ཨ་ནི་བརྡབ་ཟེར། འདེབས་ཟེར། དེ་འདྲས་བྱས་བྱས་གཟུགས་འགྱུར་འགྲོ་གི་རེད་པ། བྱས་ཙང་བྱ་ཚིག་ཁོ་རང་གི་རྣམ་འགྱུར་གྱི་སྒོ་ནས་དབྱེ་བ་ཕྱེ་དུས་གཟུགས་འགྱུར་མི་འགྱུར་ཅིག་གཉིས་སླེབས་ཀྱི་ཡོད་རེད། ད་དེ་ནས་གཅིག་དང་ཐ་དད་ཟེར་ཅིག་ལབ་བསྡད་ཀྱི་འདུག་བྱ་བྱེད་ཐ་དད་པ་དེ་མིན་ད་འདི་དང་འདི། འདི་དབྱེ་བ་འདི་ཕལ་ཆེར་ནས་འགྲིག་ས་རེད། འདི་ངོ་བོའི་སྒོ་ནས་དབྱེ་བ་ཕྱེ་བ་དེ་བྱ་བྱེད་ཐ་དད་པ་དང་ཐ་མི་དད་པ། ལས་ཀྱི་སྒོ་ནས་དབྱེ་བ་ཕྱེ་བ་ཟེར་དེ་གསུམ་བྱས། བྱ་ཚིག་བྱེད་ཚིག་བརྗོད་ཚིག་ཟེར། ད་ལས་ཀྱི་སྒོ་ནས་ཟེར་དུས་ཙམ་པར་བྱ་ཚིག་ཁོ་རང་གི་བྱ་བ་ཟེར་དགོས་རེད་པ། རེད་པ། ཡང་ན་ལས་ཚིག་ཟེར་དུས་ཙམ་པ་ལ་ཡང་བྱ་ཚིག་ལ་གོ་བའི་སྐབས་ཡོད་རེད། ད་བྱ་ཚིག་ཁོ་རང་གི་ཅིག་གི་ལས་ལས་སྟངས་ཟེར་དགོས་རེད། བྱ་བ་བྱེད་སྟངས་ཟེར་དགོས་རེད། གང་ལྟར་འདིའི་སྒོ་ནས་དབྱེ་བ་ཕྱེ་དུས་ཙམ་པ་ལ་ཡང་ནི་བྱ་ཚིག་བྱ་ཚིག་ཟེར་དུས་ཙམ་པ་ལ་ཡང་མ་འོངས་པའི་ཚིག་དེ་ལ་ཡང་བྱ་ཚིག་ཟེར་ལབ་པའི་སྐབས་ཡོད་རེད། སྤྱིར་བྱ་ཚིག་ཟེར་ལབ་དུས་བྱ་བ་སྟོན་པའི་ཚིག་དེ་ལ་བྱ་ཚིག་ཟེར་ལབ་ཀྱི་རེད་པ། ཡིན་ནའི་ཡང་བྱ་ཚིག་ཟེར་དུས་སྐབས་འགའ་ཞིག་ལ་ཡང་མ་འོངས་པའི་དཔེར་ན་བྱ་བྱེད། བྱ་དེ་དང་བྱེད། དེ་གི་རེད། བྱ། བྱེད། བྱས། འདི་བྱེད་ཚིག་ཟེར་ལབ་ན་ཡག་ག་མི་འདུག་སྐུལ་ཚིག་ཡོད་ད་ཡོད་རེད། ད་བྱེད་ཚིག་ཟེར་ལབ་ཤོར་བ། ཁོ་རང་ཚོ་གསུམ་འདི་ཡང་མ་འོངས་པ་འདི་བྱས། ད་ལྟ་བ་འདི་བྱས། འདས་པ་འདི་རེད་བ། རེད་བ། དེ་ཡིན་དུས་བྱ་ཚིག་ཟེར་དུས་མ་འོངས་པའི་ཚིག་དེ་ལ་བྱ་ཚིག་ཟེར་བྱས། ཚིག་ཟེར་དུས་ད་ལྟ་བའི་ཚིག་དེ་ལ་བྱེད་ཚིག་བྱས། བྱེད་ཚིག་ཟེར་དུས་འདས་པའི་ཚིག་དེ་ལ་ཡ་བྱས་ཚིག་བྱས། སྐུལ་ཚིག་ཡིན་ན་བྱུས་ཚིག་གསུངས་བཞག་འདི་རུ། དེ་བྱས་ཙང་། བྱ་ཚིག་བྱེད་ཚིག་བྱས་ཚིག་བྱས་ནས་འདུག་དབྱེ་བ་ཕྱེ་སྟངས་གཅིག་བྱས། ད་དུས་ཀྱི་སྒོ་ནས་དབྱེ་བ་ཕྱེ་དུས། དུས་འདས་པ། དུས་མ་འོངས་པ། དུས་ད་ལྟ་བ། བྱས་ཙང་ད་བྱ་ཚིག་ལ་ཡ། དེ་འདྲའི་དབྱེ་བ་ཕྱེ་གནང་དགོས། ད་དབྱེ་བ་ཡོད་ཚོད་མེད་ཚོད་འདྲ་པོ་དེ། ད་ངོ་བོའི་སྒོ་ནས་དབྱེ་བ་ཕྱེ་བ་དེ་རེད། ཡང་ན་དེ་གའི་ཚང་མ་ཕྱོགས་བསྡོམས་བྱས་ནས་གཅིག་ནང་ལ་མར་བླུགས་བཞག་པ་ཡིན་ན། ད་ངོ་བོའི་སྒོ་ནས་དབྱེ་བ་ཕྱེ་བ་དེའི་ནང་ལོགས་ལ་མར་བཞག་བཞག་རྒྱུ་རེད། ཡང་ན་བྱེད་འབྲེལ་ལས་ཚིག་རེད། ཡང་ན་བྱེད་མེད་ལས་ཚིག་རེད་བ། འོ་འདུག་ཟེར་དུས་ཙམ་པ་ལ་དེ་ངོ་བོའི་སྒོ་ནས་དབྱེ་བ་ཕྱེ་བ་དེ་དེ་རེད། བྱས་ཙང་དེ་འདྲའི་དབྱེ་བ་ཕྱེ་གནང་གི་ཡོད་རེད། ད་ལྟ་སློབ་ཕྲུག་ཚོས་སློབ་དེབ་ནང་ལ་གཟིགས་པ་ཡིན་ན། ཤོག་གྲངས་གསུམ་པའི་སྒང་ལ་ཡ་བྱ་ཚིག་གི་གཟུགས་དང་རང་བཞིན་ཟེར་ཞིག་འདུག་བ། བྱ་བྱེད་ངོ་བོ་ཐ་དད་པའི་བྱ་བ་རྣམས་ལ་དུས་ཀྱི་ཆ་ནས་འདས་པ་མ་འོངས་པ། ད་ལྟ་བ་མ་འོངས་པ་གསུམ་དང་སྐུལ་ཚིག་བཅས་བཞི་ཡོད་ཟེར་འདི་ད། བྱ་བྱེད་ཐ་དད་པ་དང་མི་དད་པ་ཁ་སང་གསལ་པོ་ཞུས་ཚར་བ་རེད། བྱས་ཙང་བྱེད་འབྲེལ་ལས་ཚིག་དེ་ལ་ཡ། བྱེད་འབྲེལ་ལས་ཚིག་ལབ་ན་འདྲ། བྱ་བྱེད་ཐ་དད་པའི་བྱ་ཚིག་ཟེར་ན་འདྲ། དེ་ལ་ཡ། ནི་འདས་མ་འོངས་ད་ལྟ་བ་སྐུལ་ཚིག་བཅས་བཞི་ཡོད་རེད། ད་སྐུལ་ཚིག་བཅས་བཞི་ཡོད་རེད་ཞུ་དུས་ཙམ་པ་ལ་ཡ། བྱེད་མེད་ལས་ཚིག་དེ་ལ་ཡ་ཤུགས་ཆེ་ལ་ད་སྐུལ་ཚིག་དེ་བེད་སྤྱོད་གནང་གི་ཡོད་མ་རེད། ད་བྱེད་འབྲེལ་ལས་ཚིག་ཡིན་དུས་ཙམ་པ་འདི་ལ་ཡ་སྐུལ་ཚིག་ཅིག་སླེབས་དགོས་རེད་བ། ད་བྱེད་འབྲེལ་ལས་ཚིག་ཡིན་ཚད་ཐམས་ཅད་ལ་ད་སྐུལ་ཚིག་སླེབས་དགོས་མ་རེད་དེ། སྤྱིའི་ཆ་ནས་ད་བྱེད་འབྲེལ་ལས་ཚིག་ཤུགས་ཆེ་ལ་སྐུལ་ཚིག་བེད་སྤྱོད་བཏང་གནང་གི་ཡོད་རེད། བྱས་ཙང་འདུག་སེ་ཡིན་དུས་ཙམ་པ་ལ་ཡ། དབྱེ་བ་འདི་གས་དེ་གཅིག་ཐུགས་ལ་དགོངས་པ་གནང་ན། ཨ་ནི་ཡང་བྱ་ཚིག་དེ་ལ་དེ་འདྲའི་དབྱེ་བ་ཕྱེ་སྟངས་འདུག་དེ་འདྲའི་དབྱེ་བ་ཕྱེ་སྟངས་འདུག་བྱས་བྱས་ནས་གཅིག་མཁྱེན་རྟོགས་ཡོང་གི་རེད་བ། དེ་གཅིག་བྱས། ད་འདི་ནས། ངས་ད་ལྟ་འདི་ནས་མར། བྱ་ཚིག་ཁོ་རང་གི་ཚིག་གྲོགས། ཚིག་གྲོགས་དེ་ལ་ཡང་འདས་པའི་ཚིག་གྲོགས་ཡོང་གི་འདུག་ག་མ་འོངས་པའི་ཚིག་གྲོགས་ཡོང་གི་འདུག་ད་ལྟ་བའི་ཚིག་གྲོགས་ཡོང་གི་འདུག་བྱས་ཙང་། དེ་ཡིན་དུས་འདས་པའི་ཚིག་གྲོགས་དེ་གི་དེ་དེ་ཚོ་རེད། སོང་ཟེར་ཡ། ཚར་ཟེར་ཡ། ཟིན་ཟེར་ཡ། རེད་བ། ལས་ཀ་བྱས་ཡང་། ལས་ཀ་བྱས་པ་རེད། ལས་ཀ་བྱས་པ་རེད། བྱས་པ་ཡིན་བྱས་ནས། བྱ་ཚིག་རྩ་བའི་བྱ་ཚིག་ཁོ་རང་། དེ་བེད་སྤྱོད་བཏང་པ་གང་ཞིག་ལ། ཡང་། དེ་ཚོའི་མཐའ་ལ་ཡང་སོང་དང་ཚར་དང་ཟིན་དང་དེ་འདྲའི་རྒྱབ་པའི་སྐབས་ཡོད་རེད་བ། ལས་ཀ་བྱས་སོང་། ལས་ཀ་བྱས་ཚར། ལས་ཀ་བྱས་ཟིན། ཡང་ཚིག་གྲོགས་ཀྱི་འགྱུར་བ་ཏོག་ཙམ་བཏང་གི་རེད། བྱས་སོང་དང་། བྱས་ཚར་དང་། བྱས་ཟིན་དང་། དེ་གཉིས་གཉིས། བྱས་ཚར་དང་བྱས་ཟིན་དེ་གཉིས་གཅིག་པ་འདྲ་པོ་ཅིག་རེད་དེ། བྱས་སོང་ཟེར་དུས་ཙམ་པ་ལ་ཡང་ཏོག་ཙམ་གོ་རྒྱུ་མ་འདྲ་ཡོད་རེད། སོ་སོས་མ་བྱས་པ་བྱས། གཞན་གྱིས་བྱས་པ་དེ་སོ་སོས་མཐོང་། ཨ་ནི་ཁོས་བྱས་ཚར་བ་དེ་སོ་སོས་མཐོང་པ་ཡིན་ན། ཨ་ནི་གང་ཟག་གཉིས་པ་གཅིག་ལ་ཕར་འགྲེལ་བཤད་རྒྱབ་ག་འགྲོ་དུས་ཨ་ནི་ཁོས་ལས་ཀ་བྱས་སོང་ངོ་། མཁྱེན་འདུག་བ། ངས་ལས་ཀ་བྱས་སོང་ཟེར་ལབ་དུས་ཙམ་པ་ཨ་ནི་ཡང་འདི་ཁྱད་མཚར་འདྲ་པོ་ཆགས་འགྲོ་གི་རེད། ནམ་རྒྱུན་སྐད་ཆ་བཤད་པའི་བརྒྱུད་རིམ་ནང་ལོགས་ལ་ཡ། ད་ཡང་མགོ་སེར་པོ་དེ་འདྲ་གིས་ཨིན་ཇི་བོད་སྐད་རྒྱབ་པ་འདྲ་པོ་ཆགས་འགྲོ་གི་རེད་བ། བྱས་ཙང་བྱས་སོང་ཟེར་དུས་ཙམ་པ་ལ་ཡ། སོ་སོས་མ་བྱས་པ་བྱས་གཞན་གྱིས་ལས་ཀ་བྱས་པ་བྱས་ཟིན་པ་དེ་འདྲ་སོ་སོས་མཐོང་བ་ཡིན་ན་ཨ་ནི་གང་ཟག་གཉིས་པ་ཅིག་ལ་འགྲེལ་བཤད་རྒྱབ་དུས་བྱས་སོང་། བྱས་ཚར་དེ་སོ་སོ་ལ་ཡ་ཚུར་སྦྱར་ཡ་རེད་བ། ཟིན་ཟེར་དེ་ཚོ་ད་དུས་ད་ལྟ་བའི་ཨ་ནི་འདི། ཚིག་གྲོགས་དེ་ཚོ་བཞིན་དང་ཀྱིན་དང་གིན་ལྟ་བུ། ད་ཤུགས་ཆེ་ང་ཚོ་བཞིན་དེ་བེད་སྤྱོད་བཏང་ཡོང་གི་རེད་བ། ད་དེ་ཚོ་ཀྱིན་དང་གིན་དེ་ཚོ་བེད་སྤྱོད་བཏང་གནང་གི་འདུག་ལས་ཀ་བྱེད་བཞིན་པ་ཡིན། བྱེད་ཀྱིན་ཡོད། བྱེད་གིན་ཡོད། གིན་ད་དེ་ཚོ་ཡང་རྗེས་འཇུག་ནམ་རྒྱུན་ག་ཞུ་གི་རེད། གིན་དང་ཀྱི་དང་གི་རྒྱབ་ས་གཉིས་མ་འདྲ་ཡོད་པ། མཁྱེན་གྱི་ཡོད་པ་གཞིར་བྱས། ད་དེ་གཞིར་བཟུང་གིས་ད་གིན་དང་ཀྱིན་བྲིས་པ་ཡིན་ན་བྱ་ཚིག་ད་ལྟ་བ་ཆགས་འགྲོ་གི་ཡོད་རེད། ད་ལྟ་བའི་ཚིག་གྲོགས་ཆགས་འགྲོ་གི་རེད། དུས་མ་འོངས་པའི་ཚིག་གྲོགས་དེ་ད་འདི་རེད། བྱེད་རྒྱུ་ཡིན། རྒྱུ་དང་འགྱུར་ཟེར་ཏེ། འཆད་པར་འགྱུར་ལྟ་བུ། འཆད་རྒྱུ་ཡིན་ལྟ་བུ། དེ་ཚོ་རེད་པ། དེ་སྐད་ཡིག་དེ་བསྒྱུར་རྒྱུ་ཡིན། རེད་པ། ཨ་ནི་ལས་བྱ་རྒྱུ་ཡིན། ཁ་ལག་ཟ་རྒྱུ་ཡིན། དེ་འདྲ་རེད་པ། ཡི་གེ་བྲི་རྒྱུ་ཡིན་ཟེར། ཨ་ནི་བྲི་བར་འགྱུར་ལྟ་བུ། འོ་དེ་འདི་གསུམ་དེ་ག་ཞུ་གི་རེད། བྱ་ཚིག་ཁོ་རང་གི་དུས་གསུམ། དུས་གསུམ་གྱི་ཚིག་གྲོགས། འདས་པའི་ཚིག་གྲོགས། མ་འོངས་པའི་ཚིག་གྲོགས། ད་ལྟ་བའི་ཚིག་གྲོགས། རྩ་བའི་བྱ་ཚིག་ངོ་མ་ཁོ་རང་ལ་ཡང་དུས་གསུམ་གྱི་བྱ་ཚིག་ཡོད་པ་གང་ཞིག་ལ་ཡང་ ཚིག་གྲོགས་འདི་ལ་ཡང་དུས་གསུམ་གྱི་ཚིག་གྲོགས་བེད་སྤྱོད་བཏང་གནང་གི་ཡོད་རེད་བ། འོ་འདི་གི་འདི་ཧྲོབ་ཙམ་ཅིག་མར་མཁྱེན་པ་གནང་ན་ཨ་ནི་ཡག་པོ་མེད་འགྲོ་བསམ་པ་རེད། ད་ད་ལྟ་འདི་ནས་མར་སློབ་ཕྲུག་ཚོས་གཟིགས་ཀྱི་ཡོད་པ་ཡིན་ན། ཤོག་གྲངས་གསུམ་པ། བྱ་ཚིག་གི་གཟུགས་དང་རང་བཞིན། བྱ་བྱེད་ངོ་བོ་ཐ་དད་པའི་བྱ་བ་རྣམས་ལ་དུས་ཀྱི་ཆ་ནས་འདས་པ་ད་ལྟ་བ་མ་འོངས་པ་དང་། མ་འོངས་པ་གསུམ་དང་སྐུལ་ཚིག་བཅས་བཞི་ཡོད་པ་དང་རང་བཞིན་རྣམས་ངོ་བོའི་ཆ་ནས་བདག་གཞན་གཉིས་ཡོད། ད་དེ་གི་འགྲིག་གནང་སོང་ཨ། ང་ཚོ་འདི་ནས་ཡར་བྲིས་ཀྱི་བྲིས་ཀྱི་བྱེད་བྱེད་བྱེད། ཞུ་གི་ད། ད་ད་ལྟ་འདི་ནས་མར་འདི་སླེབས་ཀྱི་འདུག་བདག་གཞན་གཉིས་ཡོད་ཟེར་ཏེ། བདག་གཞན་འདི་ཅིག་ཞུ་གི་ད། སྔོན་ལ་དངོས་པོ་བདག་གཞན་ཁོ་རང་ག་འདྲ་ག་འདྲ་ཡིན་མེད་དེ་གི་དེ་ཅིག་མཁྱེན་པ་གནང་རྒྱུ། ད་ད་ལྟ་དེ་བདག་གཞན་ཟེར་ཡ་དེ་བྱ་བྱེད་ཐ་དད་པ་ལ་མ་གཏོགས་ཐ་མི་དད་པ་ལ་ཡ་དངོས་པོ་བདག་གཞན་གྱི་རྣམ་གཞག་དེ་ཕྱེ་གི་ཡོད་མ་རེད། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས་བྱེད་པོ་དང་དེའི་བྱེད་པ་གཉིས་པོ་ནི་དངོས་པོ་བདག་ཡིན། ད་ལྟ་དཀའ་གནད་གསེད་བཀྲོལ་ནང་འདི་ཡོད་རེད་བ། ལས་གང་ཞིག་ལ། ལས་གང་ཞིག་ལ་བྱེད་པ་པོ། ལས་གང་ཞིག་ལ་བྱེད་པ་པོ་དེ་རེད་བ། འོ་ཡ། ད་དེ་འདྲ་ག་ས། ཅི་ཕྱིར་འཇུག་པར་བྱེད་ཅེ་ན། ཐོག་མར་འདི་ལྟར་ཤེས་དགོས་ཏེ། ཨ་ནི་ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་དབང་དུ་བྱས་ནས་བྱེད་པོ་དེ་ཟེར་དེ་སླེབས་དགོས་འདུག་ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་གཞན་དང་དངོས་སུ་འབྲེལ་བ་ཡི། ཨ་ནི། དབང་དུ་བྱས་ནས་བྱེད་པོ་དང་། ཨ་ནི་དེ་ཡི་བྱེད་པ་གཉིས་པོ་ནི། དེ་ཡི་བྱེད་པ། གཉིས་པོ་ནི་བྱས། ཨ་ནི་ད་རྩ་ཚིག་འདི་སློབ་ཕྲུག་མང་ཆེ་གིས་ཅིག་བྱས་ན་ཆོག་ཆོག་གི་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། དབང་དུ་བྱས་ནས་བྱེད་པོ་དང་། དེ་ཡི་བྱེད་པ་གཉིས་པོ་ནི་བྱས། ཨ་ནི་ག་རེ། དངོས་པོ་བདག་ཡིན། དངོས་པོ་བདག་ཡིན་བྱས། དངོས་པོ་བདག་ཡིན་བྱ་ཡུལ་དང་། བྱ་བ་གཉིས་པོ་དངོས་པོ་གཞན། བྱ་བ་གཉིས་པོ་དངོས་པོ་གཞན། རེད་བ། འོ་འདུག་ཟེར་དུས། ད། དེ་ལ་དེ་ཁ་ཤོག་རེད། དངོས་པོ་བདག་གཞན་འདི་ཞུས་པ་ཡིན་ན། ལས་གང་ཞིག་ལ་བྱེད་པ་པོ། དེ་དཀའ་གནད་གསེད་བཀྲོལ་ནང་ལོགས་ལ་ཡ་ལས་གང་ཞིག་ལ་བྱེད་པ་པོ་ཞེས་པའི་ལས་འདི། ཁ་སང་ང་ཚོ་སྒང་ལ་ཡ་ཞུས་པ་རེད་བ། བྱ་བྱེད་ཐ་དད་པ་དང་ཐ་མི་དད་པའི་སྐབས་ལ་ཡ་ལས་དང་བྱེད་པ་པོ་ཞེས་ཞུས་པ་ཡིན་པ། བྱས་ཙང་ལས་ཟེར་ཡ་འདི། བྱ་བའི་ཡུལ་ལ་གོ་ཡ་རེད། བྱ་ཡུལ་ལ་གོ་ཡ་རེད། ད་བྱ་ཡུལ་དེ་ལ་ཁ་སང་ཞུས་པ་རེད། ལས་ཀ་བྱེད་སའི་བྱ་ཡུལ་གཅིག་དང་བྱེད་ཡག་གི་བྱ་ཡུལ་གཅིག་གཉིས་ཡོད་རེད། ལས་བྱེད་ཡག་དེ་གང་ཡིན་པ། འོ་འདི་ལས་དེ་བྱས། ལས་གང་ཞིག་ལ་བྱེད་པ་པོ། བྱེད་པ་པོ་ཟེར་དུས། ལས་ཀ་ལས་མཁན་དེ་བྱས། གཞན་དང་དངོས་སུ་འབྲེལ་བ་ཡི་ཟེར་དུས་ཙམ་པ་ལ་ཡ་བྱ་ཡུལ་ཁོ་རང་ལས་ངོ་བོ་གཞན་པའི་བྱེད་པ་པོ་གཞན་གཅིག་ཨ་ནི་བྱ་ཡུལ་དེ་ལ་དངོས་སུ་འབྲེལ་བ་ཞུགས་རེད་བྱས་པ་རེད། རེད་བ། དེའི་དབང་དུ་བྱས་ནས་ཨ་ནི་བྱེད་པ་པོ་དེ་དང་དེའི་བྱེད་པ་གཉིས་པོ་ལ་ཡ་དངོས་པོ་བདག་ལབ་ཀྱི་རེད། དངོས་པོ་བདག་ཡིན་ཅེས། དེའི་དབང་དུ་བྱས་ནས་ཨ་ནི་བྱ་ཡུལ་དང་བྱ་བ་གཉིས་པོ་ལ་ཡ་དངོས་པོ་གཞན་ལབ་ཀྱི་རེད། ད་དངོས་པོ་བདག་གཞན་འདི་ཞུ་དགོས་རེད་བ། ད་རིང་ང་ཚོ་དངོས་པོ་བདག་གཞན་འདི་མཁྱེན་པ་གནང་དགོས་རེད་ད། དངོས་པོ་བདག་གཞན་འདི་ད་ད་ལྟ་ངས་འདི་ནས་མར་རྩ་ཚིག་འདི་གཞི་བཞག་པའི་ཐོག་ནས་དཔེ་བརྗོད་ཅིག་ཞུ་གི་ད། དཔེར་བརྗོད་ཅིག་ཞུས་པ་ཡིན་ན། ཡ། བཅོས་མ་རེད་བྱས། རྣམ་དཔྱོད་དང་ལྡན་པའི་སློབ་ཕྲུག་ཚོས། རྟགས་འཇུག་སྦྱངས་ཟེར་ཞུས་པ་ཡིན་ན། ཨ་ནི། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡིན་ཟེར་དུས་ཙམ་པ་ལས་དེ་ག་རེ་རེད་པས། ལས་དེ། སྦྱང་། སྦྱང་ཡ། སྦྱང་བྱ། རྟགས་འཇུག་དེ་རེད་པ། ལས་དེ་རྟགས་འཇུག་དེ་རེད། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡིན་ཞེས་པའི་ལས་དེ་རྟགས་འཇུག་དེ་ལ་ཡང་གོ་ཡ་བྱས། རེད་སོང་ཨ། དེ། ལས་འདི་རེད་ད། ལས་གང་ཞིག་ལ། གང་ཡང་རུང་བ་ཞིག་ལ། ཨ་ནི་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཟེར་དུས་ཙམ་པ་ལ་བྱེད་པ་པོ་གཞན་དེ་སློབ་ཕྲུག་ཚོ་རེད། ད་རྣམ་དཔྱོད་དང་ལྡན་པ་ཟེར་དུས་ཙམ་པ་ལ་ཡ་ཨ་ནི། ཁྱད་གཞི་སློབ་ཕྲུག་དེའི་ཁྱད་ཆོས་ཅིག་སྔོན་ལ་བཀོད་ཅིག་བྱས་ནི། སློབ་ཕྲུག་དེ་ལ་འགྲེལ་བཤད་བརྒྱབ་བཞག་པ་རེད་པ། གཞན་པ་ཁྱད་མ་རེད། རྣམ་དཔྱོད་དང་ལྡན་པའི་སློབ་ཕྲུག་དེ་ཚོ་རེད། བྱས་ཙང་། དེའི་བྱེད་པ་པོ་དེ་བྱས། ད་བྱེད་པ་པོ་གཞན་དང་དངོས་སུ་འབྲེལ་ཟེར་དུས་ཙམ་པ་ལ་ཡ་གཞན་དེ། རེད་བ། བྱ་བའི་ཡུལ། ད་ག་རང་བྱ་བའི་ཡུལ་སྦྱང་ཡག་བྱ་བའི་ཡུལ་རྟགས་འཇུག་ཡིན་པ། རྟགས་འཇུག་དེ་ལས་ངོ་བོ་གཞན་པའི་ཨ་ནི། བྱེད་པ་པོ་སློབ་ཕྲུག་ཡོད་རེད་བ། བྱས་ཙང་། གཞན་དང་དངོས་སུ་འབྲེལ་བ་དེའི་དབང་དུ་བྱས་ནས། བྱེད་པོ་དང་དེའི་བྱེད་པ་གཉིས་པོ་ལབ་རེད་བ། བྱེད་པ་པོ་སློབ་ཕྲུག་རེད་བ། ད་བྱེད་པ་ག་རེ་བཞག་དགོས་ཡིན་ན། སྐབས་དེ་དུས་ཙམ་པ་བྱེད་པ་དེ་ག་རེ་རེད་ད། རྟགས་འཇུག་གཞུང་ལ་ལྟ་དགོས་རེད། ཡི་གེ་བྲིས་དགོས་རེད། ད། ཅིག་གང་ཟག་ཁོ་རང་གི། འོ་ཡ། ཅིག་ཡི་གེ་བྲིས་པའི་སྐབས་ལ་ཡ་ལག་པ་ཡིན་ན་རེད། མར་གསུངས་པའི་སྐབས་ལ་ཨ་ནི། ང་ཚོས། ཁ་དང་སོ་དང་ལྕེ་ལ་སོགས་པ་ད་ག་འདྲ། གཞུང་འདི་རྟགས་འཇུག་གཞུང་འདི་སྦྱངས་པའི་སྐབས་ལ་ཡ། རྣམ་དཔྱོད་ཀྱིས་སྦྱང་གི་ཡོད་ན་ག་རེ་སྦྱང་གི་ཡོད་ན་དེ་གས་དེ་བྱེད་པ་རེད། བྱས་ཙང་། བྱེད་པ་པོ་དེ་དང་བྱེད་པ་གཉིས་དངོས་པོ་བདག་རེད། མཁྱེན་གྱི་འདུག་གས། ད་ནམ་རྒྱུན་དཔེར་བརྗོད་ཤུགས་ཆེ་གོ་བདེ་བའི་དབང་དུ་བྱས་ན་ཤིང་མཁན་གྱི་ཤིང་བཅད་ཟེར་ཏེ། རེད་བ། ད་ལྟ་ང་ཚོ་དེ་ལ་ཡ། འདུག་སྙན་ལ་ཡ་གོ་བདེ་པོ་ཅིག་ག་ནས་ཞུས་པ་ཡིན་ན། སློབ་མ་ཚོས་བོད་ཡིག་བྲིས་ཟེར་འདྲ་པོ་ཅིག་ལབ་པ་ཡིན་ན། ལས་གང་ཞིག་ལ་ཟེར་ཏེ་ལས་དེ་བོད་ཡིག་དེ་རེད། རེད་བ། ལས་གང་ཞིག་ལ་བྱེད་པ་པོ་གཞན་དེ་སློབ་མ་ཚོ་རེད། ལས་བོད་ཡིག་ཁོ་རང་ལས་ངོ་བོ་གཞན་པའི་བྱེད་པ་པོ་སློབ་ཕྲུག་ཡོད་རེད་བ། བྱས་ཙང་། ལས་གང་ཞིག་ལ་བྱེད་པ་པོ་དེ་ཞུས་སོང་བ། བྱས་ཙང་ད། སློབ་མ་ཚོས་བོད་ཡིག་སློབ་ཕྲུག་ཚོས་བོད་ཡིག་བྲིས་ཟེར་ལབ་པ་ཡིན་ན། བྲི་བྱ་བོད་ཡིག་རེད། འབྲི་མཁན་སློབ་ཕྲུག་རེད་བ། བྱས་ཙང་། ལས་བོད་ཡིག་ལས་ངོ་བོ་གཞན་པའི་བྱེད་པ་པོ་སློབ་ཕྲུག་ཞུས་སོང་བ། བྱས་ཙང་ལས་གང་ཞིག་ལ་བྱེད་པ་པོ་གཞན་གཅིག་སླེབས་སོང་བ། ད་དེའི་བྱ་བྱེད་ཐ་དད་པ་རེད་བ། བྱ་བྱེད་ཐ་དད་པ་དེའི་དབང་དུ་བྱས་ནས་ཨ་ནི་བྱ་བ་བྱེད་པ་པོ་རེད་བ། སློབ་ཕྲུག་བྱས། བྱ་བ་བྱེད་པ་པོ། སློབ་མ། ད་བྱེད་པ་ག་རེ་རེད་ཟེར་ན་ཡི་གེ་བྲིས་པའི་སྐབས་ལ་སྨྱུ་གུ་བེད་སྤྱོད་བཏང་དགོས་རེད། ཨ་ནི་སོ་སོའི་ཕྱག་བེད་སྤྱོད་བཏང་གནང་དགོས་རེད་བ། བྱས་ཙང་ཕྱག་དང་ཕྱག་སྨྱུག་དང་དེ་གས་དེ་གས་མ། རྩོལ་བ་ལ་བརྟེན་ནས་ཡི་གེ་བྲིས་དགོས་རེད་བ། བྱེད་པ་དེ་གས་དེ་རེད། ད་སྲོལ་རྒྱུན་སུམ་རྟགས་ནང་ལོགས་ལ་ཡ་བྱེད་པ་པོ་དང་བྱེད་པ་གཉིས་དབྱེ་བ་ཕྱེ་གནང་དགོས་རེད། བྱེད་པ་ཟེར་དུས་ཙམ་པ་ལ་ཡ། བྱ་བ་བྱེད་པ་པོ་གང་ཟག་དེའི་ལས་ཀ་བྱེད་ཡག་གི་ལག་པ་ཡིན་ན་སྐད་ཆ་བཤད་དུས་ཁ་ཡིན་པ་ཡིན་ན་ཁ་ལག་ཟ་བའི་སྐབས་ཀྱི་སོ་དང་ལྕེ་ལ་སོགས་པ་དེ་གས་དེ་ལ་ཡ་བྱེད་པ་ཞུ་གི་རེད། གང་ཟག་ཁོ་རང་ལ་ཡ་བྱེད་པ་པོ་ཞུ་གི་རེད། བྱས་ཙང་། བྱེད་པོ་དང་དེའི་བྱེད་པ་གཉིས་པོ་འདི་དངོས་པོ་བདག་རེད་ཞུས་པ་རེད། ད་སློབ་ཕྲུག་དེ་དངོས་པོ་བདག་རེད། རེད་བ། ཨ་ནི་སློབ་མ་ཚོ་དངོས་པོ་བདག་རེད། ཨ་ནི་ཡི་གེ་བྲིས་ཡག་གི་སྨྱུ་གུ་དང་། ཕྱག་སྨྱུག་དང་ཕྱག་ལ་སོགས་པ་དེ་གས་དེ་ག་རེ། བྱེད་པོ་དང་དེའི་བྱེད་པ་གཉིས་པོ་དེ། དེ་གཉིས་གཉིས་དངོས་པོ་བདག་རེད་གསུང་གི་ཡོད་རེད། རྩ་ཚིག་ཁོ་རང་གཞི་བཞག་བྱས་ན་འདུག་གསུང་གི་ཡོད་རེད། ད་ཡང་རིགས་གཅིག་གིས་བྱེད་པ་དེ་དངོས་པོ་བདག་མ་རེད། དངོས་པོ་བདག་གི་ཁོངས་གཏོགས་རེད། ད་གང་ལྟར་ག་རེ་ཞུ་དགོས་ཡིན་ན་འདྲ། དངོས་པོ་བདག་གི་ཁོངས་གཏོགས་ཡིན་ན་འདྲ། དངོས་པོ་བདག་ཡིན་པ་གང་ལྟར་རྩ་ཚིག་སྐོར་ཚིག་ཟིན་ལྟར་དུ་བྱས་ན། བྱེད་པོ་དང་དེའི་བྱེད་པ་གཉིས་པོ་ནི་དངོས་པོ་བདག་ཡིན་གསུངས་ཡོད་རེད། དཀའ་གནད་གསེད་བཀྲོལ་གྱི་ཚིག་ཟིན་ལྟར་དུ་བྱས་པ་ཡིན་ན་འདུག་ཟེར། ཡང་ད་ཡང་མཁས་པ་གཞན་པ་ཚོས་བྱེད་པ་དེ་དངོས་པོ་བདག་མ་རེད། དངོས་པོ་བདག་གི་ཁོངས་གཏོགས་ཡིན་གསུངས། ད་གང་ལྟར་དངོས་པོ་བདག་གི་ཁོངས་གཏོགས་ལ་ཡང་དེ་གཉིས་གཉིས་སླེབས་ཡོང་གི་རེད། ད་སྤྱིར་བཏང་ནས་ཁོའི་ཁོངས་གཏོགས་ཡིན་ན་ཁོ་ཡིན་དགོས་ཡ་ཡོད་མ་རེད་པ། དཔེར་ན་ང་ཚོའི་ལག་པ་འདི་གི་དེ། སོར་མོ་ལྔ་དང་ལག་མཐིལ་དང་ལག་པ་རྒྱབ་ལ་སོགས་པ་འདི་གི་དེ་ལག་པའི་ཁོངས་གཏོགས་རེད་པ། ཡིན་ནའི་ལས། འདི་གི་དེ་སོར་མོ་འདི་གི་དེ་ལག་པ་ཡིན་སྲིད་མ་རེད་པ། བྱས་ཙང་ཁོའི་ཁོངས་གཏོགས་ཡིན་ན་ཁོ་ཡིན་དགོས་ཡ་ད་གལ་ཡོད་མ་རེད་པ། ད་དངོས་པོ་བདག་ཟེར་དེ་མཁྱེན་སོང་། ད་དངོས་པོ་གཞན་དེ་ག་རེ་རེད་པས་ཟེར་ན། དངོས་པོ་བདག་ཡིན། བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་གཞན། བྱ་བའི་ཡུལ། དེ་བོད་ཡིག་རེད་ད། དེ་ལ་ཡང་རྟགས་འཇུག་ཡིན་པ། བྱས་ཙང་། ཨ་ནི་ག་རེ། བོད་ཡིག་འདི་བྱ་བའི་ཡུལ་བྲིས་ཡ་འདི་བོད་ཡིག་རེད་པ། བྱས་ཙང་བྲིས་བྱ་བོད་ཡིག་འདི་བྱ་བའི་ཡུལ་རེད། བྱེད་ཡག་གི་བྱ་བའི་ཡུལ་འདི་རེད་པ། བྱས་ཙང་འདི་དང་བྱ་བ་བྲིས་པ་གཉིས་པོ་འདི་དངོས་པོ་གཞན་རེད་གསུངས་པ་རེད། ད་དངོས་པོ་བདག་དང་གཞན་གསལ་པོ་མཁྱེན་སོང་། ཡ་གོ་དོན་འདྲ་པོ་ཅིག་རོབ་ཞུས་པ་ཡིན་ན། གོ་དོན་འདི་མ། དེ་བྲིས་ཀྱི་ད་དངོས་པོ་བདག་གི་གོ་དོན། དངོས་པོ་བདག་གི་གོ་དོན་ག་འདྲས། ད་གིན་ཞུས་པ་གཞིར་བཟུང་བྱས། བྱ་བྱེད་ཐ་དད་པའི་དབང་དུ་བྱས་ཏེ། རེད་བ། བྱ་བྱེད་ཐ་དད་པའི་དབང་དུ་བྱས་ཏེ། ཨ་ནི། བྱ་བ། བྱེད་པ་པོ་དང་། བྱེད་པ་དང་བཅས་པ་ལ་དངོས་པོ་བདག་ཅེས་བྱའོ། ད་དངོས་པོ་བདག་ཟེར་ན་འདུག་སེ་གོ་བཞག་ན་འགྲིག་གི་ཡོད་རེད། བྱ་བྱེད་ཐ་དད་པའི་དབང་དུ་བྱས་ནས་དངོས་པོ་བདག་གཞན་གྱི་རྣམ་གཞག་དེ་བྱ་བྱེད་ཐ་དད་པ་ལ་མ་གཏོགས་ཐ་མི་དད་པ་ལ་ཡོད་མ་རེད། ད་འདི་ཐག་གཙང་མ་གཙང་རྐྱང་བཅད་བཞག་ན་འགྲིག་གི་རེད། མཁྱེན་གྱི་འདུག་བྱས་ཙང་དངོས་པོ་བདག་གཞན་གྱི་རྣམ་གཞག་ཡོད་ན་བྱ་ཚིག་འདི་ག་དུས་ཡིན་ནའི་བྱེད་འབྲེལ་ལས་ཚིག་བྱ་དགོས་རེད། ད་གིན་ང་ཚོ་ངོ་བོའི་སྒོ་ནས་དབྱེ་བ་ཕྱེ་ཡིན་པ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས། བྱས་ཙང་དངོས་པོ་བདག་གཞན་གྱི་རྣམ་གཞག་ཡོད་པའི་བྱ་ཚིག་ཡིན་པ་ཡིན་ན། བྱ་ཚིག་དེ་བྱ་བྱེད་ཐ་དད་པའི་བྱ་ཚིག་ལབ་ན་འདྲ་བྱེད་འབྲེལ་ལས་ཚིག་ཆགས་ཀྱི་ཡོད་རེད། བྱས་ཙང་བྱ་བྱེད་ཐ་དད་པའི་དབང་དུ་བྱས་ཏེ། ཨ་ནི་བྱ་བ་བྱེད་པ་པོ་དང་བྱེད་པ་དང་བཅས་པ་ལ་ཡ་དངོས་པོ་བདག་ཟེར་གྱི་འདི་རེད། ད་དངོས་པོ་གཞན་ཟེར་ཞུ་དུས་བྱ་བྱེད་ཐ་དད་པའི་དབང་དུ་བྱས་ཏེ་འདི་བར་དུ་གཅིག་པ་བྱས། བྱ་བྱེད་ཐ་དད་པའི་དབང་དུ་བྱས་ཏེ་ལས་སམ་བྱ་བའི་ཡུལ་ལ་ཡ། རེད་བ། དེ་ཚོ་ལ་ཡ་དངོས་པོ་གཞན་གསུང་རྒྱུ་རེད། འོ་ཡ། ད། དངོས་པོ་གཞན། དངོས་པོ་གཞན་གྱི་གོ་དོན། རེད་བ། དེ་ཡི་སྒང་དེ་དང་གཅིག་པ་བྱས། བྱ་བྱེད་ཐ་དད་པའི་དབང་དུ་བྱས་ཏེ། རེད་བ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་དབང་དུ་བྱས་ནས་བྱེད་པ་དེའི་བྱེད་པ་ཉིད་དངོས་པོ་བདག་ཡིན། བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་གཞན། ལས་སམ། བྱ་ཡུལ། བྱ་བ་དང་བཅས་པ་ལ། བྱ་བ་དང་བཅས་པ་ལ། ཨ་ནི། དངོས་པོ་གཞན་ ཞེས་བྱའོ། ཟེར་བ་ད་དངོས་པོ་གཞན་གྱི་གོ་དོན་འདི། བྱ་བྱེད་ཐ་དད་པའི་དབང་དུ་བྱས་ཏེ་ལས་སམ། བྱ་ཡུལ། ལས་ལབ་ན་འདྲ། བྱ་ཡུལ་ལབ་ན་འདྲ། རེད་བ། ལས་སམ་བྱ་ཡུལ་བྱ་བ་དང་བཅས་པ་ལ་ཡང་དངོས་པོ་གཞན། འདུག་སེ། ད་དངོས་པོ་བདག་གཞན། མཁྱེན་སོང་ང་། དངོས་པོ་བདག་གཞན་ཟེར་ཙམ་པ་ལ་གོ་དོན་འདུག་ད་དངོས་པོ་བདག་གཞན་གྱི་རྣམ་གཞག་ཡོད་པའི་བྱ་ཚིག་དེ་ཡིན་པ་ཡིན་ན། ད་བྱེད་འབྲེལ་ལས་ཚིག་རེད། བྱ་བྱེད་ཐ་དད་པའི་བྱ་བ་དེ་ལ་མ་གཏོགས་བྱ་བྱེད་ཐ་མི་དད་པ་ལ་ཡོད་མ་རེད། ད་གིན་ཞུས་སོང་ང་། འོ་འདུག་སེ། ད་འདིའི་ཞོར་ལ་ཡ། འདི་གི་དེ་མཁྱེན་པ་གནང་དགོས་རེད་ད། 30 པའི་ཕྲད་ཡིན་པ་ཡིན་ནའི་དེ་གི་དེ་མཁྱེན་གནང་དགོས། དེ་ལ་ངས་གཞན་ཞེས་བྱའོ། དེ་ལ་ཡ་ཅེས་བྱའོ་ཞུས་སོང་ང་། བྱས་ཙང་། ནམ་རྒྱུན་སློབ་ཕྲུག་ཚོས་མང་ཆེ་ཞེས། ཞེས་དེ་མ་གཏོགས་ཅེས་དང་ཤེས་དེ་གི་དེ་བེད་སྤྱོད་བཏང་གནང་གི་མི་འདུག་བ། ཞིང་ཞེས་ཤེའོ་ཞེ་ན་དེ་ཞེ་དྲག་དེ་རེད་ཤག་ཨོ། རྒྱུགས་ཆེན་པོ། ཞིང་བྱས་ཞེས་བྱས་ཞེའོ་བྱས་ཞེ་ན། དེ་གའི་མ་གཏོགས་ཅིང་ཅི་ཅེའོ་ཅེ་ན་དང་ཤིང་ཤེས་ཤེའོ་ཤེ་ན་དེ་གའི་དེ་སྣང་མེད་བཏང་བཞག་གི་འདུག་ཨ། བྱས་ཙང་། ཚིག་ཕྲད་ག་ད་བའི་རྗེས་སུ་ཅིང་ཅི་ཅེའོ་ཅེ་ན་རེད་ཅེས་བྱའོ་གསུང་དགོས་རེད། ང་ན་མ་འ་ར་ལ་ཐ་དད་མེད་པའི་རྗེས་ད་དུ་ཞིང་ཤེས་ཤེའོ་ཞེ་ན་ཐོབ་དགོས་རེད་བ། དེ་ཞེས་བྱའོ། ཡི་གེ་ལ་ཡ་ཅེས་བྱའོ། འོ་འདུག་སེ་རེད། དངོས་པོ་བདག་གཞན་གྱི་གོ་དོན་རེད་སོང་ང་། འོ་ཡ། ད། བདག་གཞན་དུས་གསུམ་ལ་སྔོན་འཇུག་གི་སྦྱོར་ཚུལ་གལ་ཆེ་ཞིང་ཚུལ་འདི་ཤེས་པ་ལ་བདག་གཞན་ངོས་འཛིན་དགོས་པས་དེའི་སྐོར་བཤད་པར་བྱ་སྟེ་ཅེས་ཀློག་དེབ་ནང་འདུག་འདུག་སོང་ང་། བྱས་ཙང་། ད་དངོས་པོ་བདག་དང་གཞན་ཟེར་ཏེ་བདག་དང་གཞན་ཟེར་ཏེ། ང་དང་ཁྱོད་ཟེར་དེ་ལ་ནམ་རྒྱུན་ང་ཚོས་བདག་དང་གཞན་ཅིག་ལབ་བསྡད་ཀྱི་ཡོད་རེད། དེའི་སྐད་ཆ་མ་རེད། བདག་ཞེས་པ་དེ། ཨ་ནི། སྐབས་དེའི་དངོས་པོ་བདག་ཟེར་དུས་ཙམ་པ་ལ་ཡང་བྱ་བྱེད་ཐ་དད་པའི་དབང་དུ་བྱས་ཏེ་བྱ་བ་བྱེད་པ་པོ་དང་བྱེད་པ་དང་བཅས་པ་ལ་ཡང་དངོས་པོ་བདག་ཞུ་དགོས་རེད། ད་ད་ལྟ་ངས་དཔེར་བརྗོད་ཅིག་དཔེར་བརྗོད་ཅིག་གི་སྒང་ནས་བྱེད་པ་པོ་ཁྱད་གཞི་གཅིག་སྟོན། འདི། དཔེར་བརྗོད་འདིའི་ནང་ལ་ཡང་ཁོ་དངོས་པོ་བདག་ཡིན། དཔེར་བརྗོད་འདིའི་ནང་ལ་ཡང་ཁོ་དངོས་པོ་བདག་མ་ཡིན་པ། དེ་འདྲའི་ལས་ཀྱི་རེད་བ། ཨ་ནི་དཔེར་བརྗོད་ཅིག་གི་སྒང་ནས་ཞུས་པ་ཡིན་ན། ཡ། མར་ཞུ་གི་ཡིན་ན། ད། འདུག་ཞུས་པ་ཡིན་ན། དད་ལྡན་པ། བུད་མེད་ཚོས་བླ་མའི་དྲུང་དུ་ཆོས་ཞུ་རུ་ཕྱིན་ལབ་ཞུ་ར་བ། དད་ལྡན་པ་བུད་མེད་ཚོས་བླ་མའི་དྲུང་དུ་ཆོས་ཞུ་རུ་ཕྱིན་ཞེས། བྱ་བ་དེ་ཡོད་རེད། བྱ་བ་བྱས། བྱེད་པ་པོ་དེ་བུད་མེད་ཚོ་བྱས། ར། ད། དད་ལྡན་པ་བུད་མེད་ཚོས་བླ་མའི་དྲུང་དུ་ཆོས་ཞུ་རུ་ཕྱིན། ད་འདི་ས་དེ་མ་གོ་བྱས། དད་ལྡན་པ་བུད་མེད་ཚོ་ལབ་ཞུ་ར་བ། ས་ཡོད་ནས་སྐྱོན་ད་གང་ཡོད་མ་རེད། ནས་རེད། ད་ང་ཚོ་ནམ་རྒྱུན་ནས་བྱ་བྱེད་ཐ་མི་དད་པ་དེ་གི་དེ་ལ་ཤུགས་ཆེ། རྣམ་དབྱེ་གསུམ་པ་བྱེད་སྒྲ་བེད་སྤྱོད་བཏང་གནང་གི་ཡོད་མ་རེད། གསུམ་པ་བྱེད་སྒྲ་དེ་བྱ་བྱེད་ཐ་དད་པ་ལ་གཙོ་བོ་བེད་སྤྱོད་བཏང་གནང་བ་རེད། ཡང་མཐའ་གཅིག་ཏུ་མ་བཏང་ཞུ་གི་ཡོད་མ་རེད་ད། ད་དད་ལྡན་པ་བུད་མེད་ཚོ་བླ་མའི་དྲུང་དུ་ཆོས་ཞུ་རུ་ཕྱིན། འདུག་ཞུས་པ་ཡིན་ན། བྱ་བ་ཕྱིན་པ་དེ་བྱས། ར། ད་འགྲོ་མཁན་སུ་རེད་པས་ཟེར་ན་བུད་མེད་ཚོ་རེད། ར། ད་འདི་བྱ་བྱེད་ཐ་དད་པ་རེད་པས་ཐ་མི་དད་པ་རེད། ཐ་མི་དད་པ་རེད་བ། བྱས་ཙང་། ཕྱིན། འགྲོ། འགྲོ་བྱ། འགྲོ་བྱ། བུད་མེད་ཚོ་བྱས། བྱ་བྱེད་ལས་གསུམ་གྱི་ནང་ནས་ལས། འགྲོ། འགྲོ་ཡ་བུད་མེད་ཚོ་རེད་བ། འགྲོ་མཁན། འགྲོ་བ་པོ། བུད་མེད་ཚོ་རེད་བ། བྱས་ཙང་། འདི། བྱ་བྱེད་ཐ་མི་དད་པ་རེད། བྱས་ཙང་འདི་བྱ་བྱེད་ཐ་མི་དད་པ་ཡིན་དུས། རེད་བ། ཨ་ནི། དད་ལྡན་པ་བུད་མེད་བྱེད་པ་པོ་དད་ལྡན་པ་བུད་མེད་འདིས་སྐབས་དེ་ལ་ཡང་དངོས་པོ་བདག་ཆགས་ཀྱི་ཡོད་མ་རེད། བྱ་བྱེད་ཐ་མི་དད་པ་ཆགས་སོང་བ། ད་ཆོས་ཞུ་རུ་ཕྱིན། ད་ལྟ་དེ་བྱ་ཚིག་གཙོ་བོ་ཕ་གི་ཕྱིན་པ་གཞི་བཞག་གི་འགྲེལ་བཤད་རེད་ད། ད། དད་ལྡན་བོད་མི་ཚོས་བྱས། བླ་མའི་དྲུང་ནས་ཆོས་ཞུས་ལབ་པ་ཡིན་ན། ཨ་ནི་བྱ་བ་ཞུས་པ་དེ་བྱས། གསུང་ཆོས་ཞུས་ཟེར་དགོས་རེད་བ། ཨ་ནི་བྱེད་པ་པོ་བོད་མི་ཚོ་བྱས། ད་ཆོས་ཞུས། ཞུ་བྱ་ག་རེ། ཞུ་བྱ་བླ་མའི་གསུང་ཆོས་དེ་རེད་བ། ཞུ་ཡག་དེ་བླ་མའི་གསུང་ཆོས་དེ་བྱས། གསུང་ཆོས་ཞུ་དགོས་ཡོད་ན། སེམས་བསྐྱེད་སྡོམ་པ་ཞུ་དགོས་ཡོད་ན། ག་རེ་ཞུ་དགོས་ཡོད་ན། དབང་ཞུ་དགོས་ཡོད་ན། ཞུ་བྱ་བླ་མའི་གསུང་ཆོས་དེ་རེད། ཞུ་མཁན་བོད་མི་ཚོ་རེད། བྱས་ཙང་ཞུ་ཡག་གི་ལས་དེ་དང་ཞུ་མཁན་བོད་མི་དེ་གཉིས་ངོ་བོ་ཐ་དད་ཆགས་སོང་། བྱས་ཙང་ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་རེད། ད་གིན་གང་འདི་ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བ་རེད། བྱེད་པ་པོ་གཞན་དང་དངོས་སུ་མ་འབྲེལ་བའི་རྒྱུ་མཚན་ག་རེ་ཟེར་ན། ལས་ག་རེ། ལས། རེད་བ། ལས་འདི་བྱ་བྱེད་ལས་གསུམ་ནང་གི་ལས་དེ་རེད། བྱ་བྱེད་ལས་གསུམ་ནང་གི་ལས་འདི་ཕྱིན། ཕྱིན་ཡག་ཕྱིན་ཡག་དེ་ག་རེ། བོད་མི་ཚོ་རེད་བ། བྱས་ཙང་ཕྱིན་མཁན། འགྲོ་མཁན་དེ་ཡང་བོད་མི་ཚོ་ཡིན་པ། ལས་གང་ཞིག་ལ་བྱེད་པ་པོ་གཞན། ལས་བྱ་བྱེད་ལས་གསུམ་གྱི་ལས་ཁོ་རང་ལས་ངོ་བོ་གཞན་པའི་ཨ་ནི་བྱེད་པ་པོ་མི་འདུག་བ། དེ་ལ་ཡ་ལས་གང་ཞིག་ལས་གང་ཞིག་དེ་ག་རེ་རེད་ཟེར་ན་གསུང་ཆོས་དེ་རེད། ཆོས་དེ་རེད། ལས་ཆོས་དེ་ལས་ངོ་བོ་གཞན་པའི་ཞུ་མཁན། དད་ལྡན་བོད་མི་དེ་གི་དེ་འདུག་བ། བྱས་ཙང་འདི་ཡིན་པ་སོང་ཙང་ཞུ་བྱ་ཆོས་དེ་རེད། ཞུ་བ་བྱེད་མཁན་དད་ལྡན་པའི་བོད་མི་དེ་གི་དེ་རེད། བྱས་ཙང་དེ་ལ་ཡ་ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་སོང་བ། བྱས་ཙང་འདུག་བྱེད་དུས་ད་ག་རེ། ད་གིན་དད་ལྡན་པའི་བོད་མི་དེ་གི་དཔེ་བརྗོད་དང་པོ་དེ་ལ་ཡ་དད་ལྡན་པའི་བོད་མི་དེ་གི་དེ་དངོས་པོ་བདག་ཆགས་ཀྱི་ཡོད་མ་རེད། མ་འཇོག་འོག་གི་དེ་དཔེ་བརྗོད་གཉིས་པ་དེ་དད་ལྡན་པའི་བོད་མི་དེ་གི་དེ་དངོས་པོ་བདག་ཆགས་ཀྱི་ཡོད་རེད། བྱས་ཙང་། མཁྱེན་གྱི་འདུག་ག་བྱས་ཙང་། བྱེད་པ་པོ་གཅིག་པ་ཡིན་པ་དད་ལྡན་པའི་བོད་མི། དད་ལྡན་པའི་བོད་མི། དཔེ་བརྗོད་དང་པོ་དེ་ལ་ཡང་དད་ལྡན་པའི་བོད་མི་དེ་གི་དེ་དངོས་པོ་བདག་མ་ཆགས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་བྱ་ཚིག་དེ་མ་རེད། ཕྱིན་དེ་རེད་བ། མ་འཇོག་འོག་དེ་ལ་ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་དབང་དུ་བྱས་པ་རེད། བྱས་ཙང་། དེ་ལ་ཡང་དངོས་པོ་བདག་དེ་དད་ལྡན་པའི་བོད་མི་དེ་གི་དེ་རེད་ད། དེ་དངོས་པོ་བདག་རེད་ད། དངོས་པོ་བདག་འདི་རེད་དེ། ད་ཆོས་དེ་ག་རེ། ཞུ་བྱ་ཆོས་དེ་རེད་བ། ཨ་ནི་འདི་དངོས་པོ་གཞན་དེ་རེད། འོ་ཡ། ད་འདུག་ཟིན་དུས་དངོས་པོ་བདག་གཞན་འདི་གསལ་པོ་ཆགས་ཀྱི་འདུག་ག་མཁྱེན་གྱི་འདུག་གས། ད་མདོར་བསྡུས་ན་ག་རེ། བྱ་བྱེད་ཐ་དད་པའི་དབང་དུ་བྱས་ནས་བྱ་བ་བྱེད་པ་པོ་དང་བྱེད་པ་དང་བཅས་པ་དངོས་པོ་བདག་ཞུ་རྒྱུ་བྱས། བྱ་བྱེད་ཐ་མི་དད་པའི། ཐ་མི་དད་པ་འདི་ལ་ཡ་ཨ་ནི་དངོས་པོ་བདག་གཞན་གྱི་སྐད་ཆ་གལ་དགོས་ཡོད་མ་རེད། མཁྱེན་གྱི་འདུག་བ། ད་ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ། ཞུ་དུས་ཙམ་པ་ལ་ཡ། མཁྱེན་གྱི་འདུག་ག་བྱེད་པ་པོ་གཞན་ཞེས་པ་འདི། བྱ་བྱེད་ལས་གསུམ་གྱི་ལས་ཁོ་རང་ལས་ངོ་བོ་གཞན་པའི་བྱེད་པ་པོ་ཅིག་ཞུ་གི་ཡོད་རེད། འདི་འབྲེལ་བ་ཆགས་ཀྱི་འདུག་ན་ཨ་ནི། བྱེད་འབྲེལ་ལས་ཚིག་རེད། ཨ་ནི་དངོས་པོ་བདག་གཞན་གྱི་རྣམ་གཞག་དེ་ཆགས་དགོས་རེད་བ། འོ་ཡ། དངོས་པོ་བདག་དད་ལྡན་གྱི་བོད་མི་ཚོ་བྱས། དངོས་པོ་གཞན། གསུང་ཆོས་དེ་བྱས། ད། བྱ་ཚིག་ཞུས་པ་ལ་སོགས་པ་དེ་གའི་དེ་དངོས་པོ་གཞན་གྱི་ཁོངས་སུ་གཏང་རྒྱུ་རེད་བ། མཁྱེན་སོང་བ་ད། འོ་ཡ།